ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་སྐུ་ཁམས་བཟང་། ད་རིང་གི་ལེ་ཚན་འདི་བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་སྐུ་མགྲོན་གཙོ་བོ་འདི་བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་ལྷ་བྲིས་པ་བསྟན་འཛིན་རབ་རྒྱས་ལགས་དང་གླེང་མོལ་ཞུ་གི་ཡིན། རབ་རྒྱས་ལགས་སྐུ་ཁམས་བཟང་། རབ་རྒྱས་ལགས་ཐོག་མར་དེ་བཀའ་འདྲི་ཞུ་གི་ཡིན། ད་ཉེ་དུས་དབུས་བོད་མིའི་སྒྲིག་འཛུགས་ཀྱི་ན་གཞོན་ནུས་པའི་གཟེངས་རྟགས་ལབ་བྱས་འདུག་བྱས་བོད་པའི་གཞོན་སྐྱེས་གཉིས་ལ་འདུག་བྱས་ཕུལ་གནང་སོང་། དེའི་ནང་ལོགས་ནས་གཅིག་དེ་རབ་རྒྱས་ལགས་ཐོབ་ཡོད་དུས་ཙམ་པ། རབ་རྒྱས་ལགས་གཟེངས་རྟགས་དེ་ཐོབ་པའི་རྗེས་ལ་ཁྱེད་རང་སྒེར་ལ་ཚོར་བ་ག་རེ་བྱུང་ཡོད་ན། ད་ལྟ་བར་དུ་ད་ཅིག་བྱེད་ཡོད་དེ་ན་གྲུབ་འབྲས་མ་སོང་ན་ཅིག་སོ་སོ་གི་སྦྱང་རྒྱུ་དེ་ལ་ནུས་པ་མ་སོང་ན་དེ་མཐོང་ཡ་ཡོད་ཀྱི་རོ་བྱེད་ར། དེ་བྱིན་རླབས་འདྲ་ཞིག་རག་སོང་བསམ་པའི་ཚོར་སྣང་འདྲ་བྱེད་ར། འདྲ་འདྲ་བྱུང་སོང་ར། ཨ་ནི་དགའ་བོ་དཔེ་བྱུང་སོང་། བསྟན་འཛིན་རབ་རྒྱས་ལགས་ནི་སྤྱི་ལོ་1984་ལོར་ཁོང་ཟླ་བ་2་ཙམ་སོན་པའི་སྐབས་བོད་ནས་བཞུགས་སྒར་དུ་འབྱོར་བ་དང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་བུ་བཅོལ་ཁང་དུ་བཅུག་ནས་འཛིན་རིམ་8་པའི་བར་སློབ་སྦྱོང་གནང་ཡོད་པ་རེད། དེ་རྗེས་སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་བོད་ཀྱི་སྲོལ་རྒྱུན་ལྷ་བྲིས་སྒྱུ་རྩལ་ཐོག་སློབ་སྦྱོང་གནང་འགོ་ཚུགས་ཡོད་པ་རེད་འདུག་སྤྱི་ལོ་2002་ལོར་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་སློབ་སྦྱོང་གནང་བའི་རྗེས། ཁྱོན་མི་ལོ་10་ལྷག་གི་རིང་བསྟན་འཛིན་རབ་རྒྱས་ལགས་ནས་ལྷ་བྲིས་སྒྱུ་རྩལ་གྱི་གཞུང་ལུགས་དང་སྲོལ་རྒྱུན་གྱི་ཕྱག་བཞེས་ཟབ་མོ་རྣམས་དགེ་བའི་བཤེས་གཉེན་དུ་མའི་དྲུང་ནས་སློབ་གཉེར་གནང་ཡོད་པ་རེད་འདུག་སྤྱི་ལོ་2011་ལོར་ཁོང་དང་བཙན་བྱོལ་ནང་ཡོད་པའི་བོད་ཀྱི་སྲོལ་རྒྱུན་ལྷ་བྲིས་སྒྱུ་རྩལ་བ་ཁག་ཞིག་མཉམ་རུབ་ཀྱི་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་བོད་ཀྱི་སྨན་ལུགས་གཙང་བྲིས་ཐང་གའི་སྒྱུ་རྩལ་འགྲེམས་སྟོན་ཞིག་ཀྱང་གནང་ཡོད་པ་རེད། ད་ལྟའི་ཆར་ཁོང་རང་ཉིད་ནས་བོད་མི་གཙོ་བོར་གྱུར་པའི་ཕྱི་རྒྱལ་བ་རྣམས་ལ་བོད་ཀྱི་སྲོལ་རྒྱུན་ལྷ་བྲིས་སྒྱུ་རྩལ་སློབ་ཁྲིད་གནང་བཞིན་ཡོད་པ་རེད་འདུག་ད་རབ་རྒྱས་ལགས་སློབ་གྲྭར་ཡོད་པའི་སྐབས་སུ་ནས་སྤྱིར་བཏང་གི་རི་མོ་བྲིས་ཡ་ལ་དམིགས་བསལ་གྱི་དོ་སྣང་དང་དབྱིངས་ཡོད་པ་ཞིག་རེད་ཤག་ཡིན་པ་ཡིན་ནའི་རྩ་བའི་ད་ང་ཚོ་རི་མོའི་ནང་ཡིན་པ་ཡིན་ན་དེང་དུས་ཀྱི་རི་མོ་བྲིས་ཡ་ཡོད་རེད། སྲོལ་རྒྱུན་གྱི་རི་མོ་བྲིས་སྲོལ་ཡོད་རེད། ད་རི་མོ་ཅིག་སྣ་ཁ་མ་འདྲ་བ་མང་པོ་ཞིག་ཡོད་པ་ཡིན་ནའི། རབ་རྒྱས་ལགས་ཡང་ཅིག་བོད་ཀྱི་སྲོལ་རྒྱུན་གྱི་ད་ལྟ་ང་ཚོ་ལྷ་བྲིས་ཀྱི་སྡེ་ཚན་དེ་ལ་དབྱིངས་ཞུགས་ཡ་དེ་ག་འདྲས་འདྲ་བོ་ཆགས་ཡོད་པ་ཡིན་ན། སྤྱིར་བཏང་ཆུང་ཆུང་སྐབས་དུ་སློབ་གྲྭ་སྐབས་དུ་ཁོ་རང་ནས་རི་མོ་ལ་དགའ་བོ་ཡོད། སྤྱིར་བཏང་སློབ་གྲྭ་ཁོ་རང་ནས་ད་ང་ཚོ་ཧེན་ཌི་ཀ་རབ་ལ་བཟོ་གྲྭ་ཡོད་རེད། ལྷ་བྲིས་བྱེད་མཁན་ཅིག་མཐོང་དུས་དེ་ཚོར་སྣང་ཅིག་བྱེད་སྟངས་དང་ཅིག་ཡོད་ར། བསྡད་སྟངས་དང་ཅིག་ཚོར་བ་སྐྱིད་པོ་རུ་མཐོང་སོང་། དེ་ལ་ཅིག་སྐྱིད་མདོག་ཁ་པོ་འདྲ་བོ་ཅིག་ཡོད་ར། ཅིག་ཁོ་ལྷ་བྲིས་དེ་མ་འདྲ་འདྲ་བོ་ཅིག་ཚོར་སྣང་འདྲ་བོ་ཅིག་ད་འདི་ག་དུས་ད་སྦྱང་ཡ་རག་གི་རེད། ཚོར་སྣང་འདྲ་བོ་ཅིག་ཡོད་ར། འདི་ག་འདྲའི་འདྲ་བོ་ཅིག་ཡིན་ན་བསམ་ཡ་འདྲ་བོ་ཅིག་ཡོད་ར། ལྷ་བྲིས་ལས་ཨེ་འདྲའི་འདྲ་བོ་ཅིག་བྱུང་སོང་། ལགས། དེ་ནས་ཨ་ནི་ད་སློབ་གྲྭ་ཐོན་པའི་མཇུག་ལ་ཨ་ནི་ལྷ་བྲིས་དེ་ཅིག་སྦྱངས་པའི་སྐབས་སུ་ག་བ་ག་བ་སྦྱངས་པ་ཡིན་ན། སྐབས་དེ་དུས་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན་ཡོད་ཀྱི་རེད། དགེ་བའི་བཤེས་གཉེན་སུ་དང་སུ་འདྲ་ཅིག་དྲུང་ནས་སྦྱངས་པ་ཡིན་ན། དང་པོ་ང་97་ནས་ང་ལྷ་བྲིས་སུ་ཇཱ་སློབ་གྲྭ་འགྲོ་ཡིན། ངའི་རྒན་མིག་དམར་ལགས་རེད། ང་99་ནས་2001་བར་དུ་ང་སུ་ཇཱ་སློབ་གྲྭ་རྒན་མིག་དམར་ལགས་རྩ་ལ་སྦྱངས་རེད། དེ་ནས་2001་ནས་ང་ནོར་བུ་གླིང་ག་རྒན་བློ་ཆོས་ལགས་བྱས། དབུ་ཞྭ་བསྟན་ནོར་བྱས། དགེ་རྒན་གསུམ་ཡོད་རེད། སྤྱིར་བཏང་ང་རྒན་བློ་ཆོས་པ་ལགས་ལོ་10་ལས་ཀ་བྱས་ཏེ། 2001་ནས་བྱས་ཏེ་2011་བར་དུ་འདུག་སེ་ལས་ཀ་བྱས་ཏེ། དེ་ནས་2011་ནས་དེ་ནས་ལོ་4་རིང་ང་རྒན་གཙུག་ལག་ཁང་གི་བུ་ཆུང་ལགས། སྨན་བྲིས་རྒན་བུ་ཆུང་ལགས་བོད་ཁོ་རང་རང་ནས་ནི་སྐད་གྲགས་ཆེན་པོ་ཞིག་རེད། ཁོ་རང་བ་ལ་ནི་ང་ལོ་4་གི་གོ་སྐབས་སྦྱང་ཡག་གི་གོ་སྐབས་རག་སོང་ར། འོ་འདི་རུ་རེད། ད་ངའི་དགེ་རྒན་གཙོ་བོ་བཞི་ཡོད། ལགས། ད་སྤྱིར་བཏང་གི་ད་ང་རང་ཚོའི་བོད་པའི་སྲོལ་རྒྱུན་གྱི་ད་ལྟ་ལྷ་བྲིས་འབྲི་སྲོལ་དེ་ནང་ལོགས་ཡིན་པས་ན། ད་ཅིག་སྣ་ཁ་མི་འདྲ་བ་མང་པོ་བྱུང་གི་འདུག་དཔེ་ཆ་བཞག་ན་གྱེན་བྲིས་ལ་སོགས་པ། ད་ག་ནང་བཞིན་གྱི་སྨད་བྲིས། ཀརྨ་སྒར་བྲིས་ལ་སོགས་པ་མང་པོ་བྱུང་གི་འདུག་ད་ལྟ་རབ་རྒྱས་ལགས་ཀྱིས་སྤྱིར་བཏང་གི་བྲིས་གནང་ཡག་ཅིག་གི་ཅིག་ཐང་གའི་རྒྱུན་སྦྱོར་བ་དེ་ག་རེ་ཆགས་ཀྱི་ཡོད་ན། ནོར་བུ་གླིང་ག་དེ་དུས་ཤུགས་ཆེ་ཆེ་གཙང་བྲིས་སྒང་ལ་འགྲོ་འདུག་གཙང་བྲིས་ད་ང་ཤུགས་ཆེ་ཤོས་འདི་སྐབས་སུ་གཙང་བྲིས་དེ་ཞུ་གོ་མྱོང་། གཙང་བྲིས་དེ་ཞུ་དེ་མུ་མཐུད་བྱེད་དུས་སྤྱིར་བཏང་ཨ་ནི་དེ་ནས་རྒན་བུ་ཆུང་ས་ལ་གཙུག་ལག་ཁང་ལ་རྒན་ལགས་བ་ལ་ལས་བྱ་དེ་ནས་སྨད་བྲིས་ལབ་དེ་དོ་སྣང་འདྲ་བྱུང་སོང་། འདུག་བྱེད་དུས་སྨད་བྲིས་ལབ་དེ་དོ་སྣང་ཤུགས་ཆེ། ད་བོད་སྔོན་མ་ནང་ལ་ཤུགས་ཆེ་ཆེ་སྨད་བྲིས་སྒང་ལ་ཤུགས་ཆེ་ཤོས་ད་བོད་པའི་གི་ད་ཐང་གའི་གི་ད་རིག་གཞུང་མ་སོང་ན་དངོས་གནས་གི་རིགས་ཅིག་ཡོད་ར། ད་ཁག་མང་པོ་ཡོད་དུས་སྨད་བྲིས་དེ་ངས་གལ་ཆེ་ཤོས་འདྲ་ཞིག་མཐོང་སོང་། སྤྱིར་བཏང་སྨད་བྲིས་དེ་གང་ཅིའི་ཐོག་ལ་འགྲོ་གི་འདུག་ཁོང་སྤྱིར་བཏང་ལྡེབས་རིས་མ་སོང་ན་མཆོད་གཤོམ་དང་གང་ཅིའི་ཐོག་ལ་སྨད་བྲིས་ཤུགས་ཆེན་པོ་ཞུགས་ད་བྲིས་དུས་འདི་ག་ལ་ང་དོ་སྣང་ཤུགས་ཆེན་པོ་ཞུགས་ཤིག་སླེབས། རྡ་རམ་ས་ལའི་ནང་ལོགས་ཡིན་པ་ཡིན་ན་རབ་རྒྱས་ལགས་ཁྱེད་རང་སྒེར་གྱིས་བཙུགས་གནང་པའི་རི་མོ་ཁང་ཅིག་ཡོད་རེད་པ། དེའི་ནང་ལོགས་ཡིན་པ་ཡིན་ན་ཅིག་ད་ལྟ་བར་དུ་བོད་པའི་གཞོན་སྐྱེས་ག་ཚོད་ཅིག་ལ་སློབ་སྦྱོང་གནང་ཐུབ་པ་བྱུང་ཡོད་ན། ང་རང་ཚོ་བོད་པའི་གཞོན་སྐྱེས་ཚོས་བོད་ཀྱི་སྲོལ་རྒྱུན་གྱི་ད་ལྟ་ཐང་ག་བྲིས་སྲོལ་སྦྱོར་བ་དེའི་ཐོག་ལ་དོ་སྣང་ཆེ་ཆུང་དེ་ག་འདྲས་འདྲ་ཞིག་འདུག་ཁྱོན་བསྡོམས་སྦྱང་མཁན་20་ཅིག་སླེབས་ཡོད་བསམ། ལས་ཀ་བྱེད་མཁན་དང་སྦྱང་མཁན་གཉིས་ཆ་བྱས། སྤྱིར་བཏང་བོད་པའི་བུ་ག་ལ་བར་ད་ཁོང་ཚོ་ཁོ་རང་ཚོ་གཙོ་བོ་དམིགས་ཡུལ་ཁོ་རང་གི་དེ་ཡོད་ར། ད་དཔེ་མི་ཚེ་གང་ཟག་གི་ཅིག་ཡོད་ར། ཨེ་འདྲས་ཞེ་དྲག་མི་འདུག་དབྱིངས་ཡོད་པ་བྱས། ཁོ་རང་ཚོ་དུས་ཚོད་ལ་དཔེ་ད་ལོ་3་ལོ་4་ལོ་5་ཁ་ཅིག་ན་ཁོ་རང་ཚོ་གི་ད་ཤུགས་ཆེ་ཅིག་ད་ཕ་མ་དང་གང་ཅིའི་ཐོག་ལ་ལྟ་གི་འདུག་ད་ང་རང་ཚོ་འགྲོ་ང་འགྲོ་ཅིག་ན་སོ་སོ་རང་གི་འཚོ་བ་ཞིག་ག་ལ་འགྲོ་ར། སོ་སོ་གི་ཕ་མ་དང་སྐྱེ་དགུ་ཅིག་མེད་དུས་སོ་སོ་རང་གི་བཟོས་དུས་ལས་སླ་བོ་ཡོད་རྒྱུ་ཅིག་ དཀའ་ལས་ག་ཚོད་ན་སུ་དེ་གི་གཞན་པ་གཞོན་སྐྱེས་གཞན་པ་དང་ཕ་མ་དང་ཚང་མ་དེ་ལ་བསྟུན་དུས་ཁོ་ཕུགས་རྒྱང་རིང་པོ་ག་ལ་ཅིག་སྦྱང་ཡ་གི་འདྲ་ཞེ་དྲག་སྣང་བ་འདུག་ལེགས་མི་འདུག་དེ་བྱས་འདི་དེ་འདྲ་འདུག་མཐོང་གི་འདུག་ར། སྐུ་ཞབས་དང་ཨ་ནེ་དེ་ཚོ་ཤུགས་ཆེ་ཅིག་སྦྱང་ག་ཡོང་ངེས་དེ་ཁོ་རང་ཚོ་དམིགས་ཡུལ་དེ་གྲྭ་ཚང་ནང་ལ་ཕན་ཞིག་ཐོགས་འདུག་རི་མོ་བྲིས་དང་ཅིག་ཡོད་ར། ད་གང་ཅིའི་ཐོག་ལ་ཡིན་ན་ཕན་ཐོགས་འདུག་ཁོ་རང་ཚོ་ཨ་འདྲ་དམིགས་བསལ་སྦྱང་ག་སླེབས་འདུག་ཟླ་བ་6་ཟླ་བ་7་ཟླ་བ་3་ཁོ་རང་ཚོ་དེ་ཡོད་ར། སྤྱིར་བཏང་རི་མོ་གཅིག་པོ་ལ་བྲིས་ལ་འདྲ་ཞིག་འདུག་ལགས་འོ། དེ་ནས་ཨ་ནི་ད་ལྟ་རབ་རྒྱས་ལགས་རི་མོ་ཁང་དེ་ནང་ལོགས་ལ་ང་ཚོ་བོད་པ་ཙམ་མ་ཡིན་པ་ཡང་ཕྱི་རྒྱལ་གྱི་མི་རིགས་མང་པོ་ཅིག་ཡང་དེ་ནང་ལོགས་དོ་སྣང་བྱས་སྦྱང་གནང་གི་འདུག་བྱས་ཙང་ད་ལྟ་ཕྱི་རྒྱལ་གྱི་མི་ཚོས་དེ་བོད་པའི་གི་ད་ལྟ་ཐང་ག་འབྲི་སྲོལ་དེ་སྒང་ལ་དོ་སྣང་བྱས་སྦྱང་དགོས་ཡ་གི་ཁོ་ཚོའི་དམིགས་ཡུལ་རུ་ད་ཁོ་ཚོས་གནད་འགག་གཙོ་བོ་དེ་ག་རེ་རུ་བརྩི་གི་ཡིན་ན། ང་རང་སྤྱིར་བཏང་ད་རྡ་རམ་ས་ལ་ལ་འཚར་ལོངས་བྱེད་དུས་འདུག་མེག་ལོར་གངས་ཅན་ལ་འཚར་ལོངས་བྱེད་དུས། ཨིན་ཇི་མང་པོ་ད་ནང་ཆོས་སྦྱང་མཁན་དང་གང་ཅིའི་ཐོག་ལ་མང་པོ་ཞུགས་ཤིག་སླེབས་དུས། ཁོ་རང་ཚོ་ད་ཐང་ག་དེ་གཙོ་བོ་རིག་གཞུང་སུའི་རིག་གཞུང་ཡིན་མིན་མགོ་ཚོས་མི་འདུག་བོད་པའི་རིག་གཞུང་ཡིན་པས་དང་ནེ་པཱལ་གྱི་རིག་གཞུང་ཡིན་པས་དེ་ཚོ་སྐོར་ལ་དབྱེ་བ་དཔྱད་ཐུབ་མི་འདུག་རི་མོ་དབྱེ་བ་དཔྱད། ང་སྤྱིར་བཏང་རྡ་རམ་ས་ལ་འདུག་སྤྱིར་བཏང་ལྷ་བྲིས། ནེ་པ་ལི་ལྷ་བྲིས་དང་དེ་ཚོ་ཚང་མ་ག་ལ་འབྲེལ་བ་ཡོད། འབྲེལ་བ་ཡོད་དུས་ཁོང་ཚོའི་གི་ཅིག་བསླབ་སྟངས་དང་ཨེ་འདྲས་ཅིག་ག་ལ་ཟེར་དང་སེམས་བློ་ཕམ་ཏོག་ཙམ་འདུག་ག་རེ་ལབ་ན་ཁོ་རང་ཚོའི་གི་བསླབ་པའི་དེ་དཔལ་འབྱོར་ཁོ་རང་ལ་ཊར་གེ་ཊི་བི་ཛི་ནེ་སི་ཁོ་རང་ད་མི་ཕར་ཕྱོགས་དེ་ལ་ཨིན་ཇི་དེ་ཚོ་ལ་ག་ཚོད་སྐོར་ཐུབ་འདུག་དངོས་གནས་འགྲེལ་བཤད་ཀྱི་གཞུང་ཅིག་ཡོད་རེད། ད་ང་ཚོའི་བོད་པའི་རིག་གཞུང་ཐང་ག་དེ་ལ་འགྲེལ་བཤད་ཡག་པོ་ཞིག་རྒྱག་གཙང་མ་རྒྱག་ད་དཀའ་ལས་ཁག་པོ་ཞིག་ག་ལ། ལས་སླ་པོ་ཅིག་ཡོད་མ་རེད། རིག་གཞུང་དེ་ང་ཚོ་རིག་གཞུང་དེ་ལ་དཀའ་ལས་ཁག་པོ་ཅིག་ཡོད་དུས་དཀའ་ལས་ཁག་པོ་དེ་འགྲོ་སྟངས་དེ་བསླབ་མུ་མཐུད་བསླབ་དགོས་རེད་བ། དེ་མེད་རྒྱུ་བྱས་ཁོ་རང་ཚོ་སྤྱིར་བཏང་ཕྱི་རྒྱལ་རྣམ་པ་དེ་ཚོ་མགོ་ཚོས་མི་འདུག་ཐང་ག་དེ་ད་ག་འདྲས་ཅིག་ཡིན་མིན། ག་འདྲས་དུ་འགོ་བཙུགས་ཡོད་མེད་བྲིས་སྟངས་དང་ད་རི་མོ་སྤྱིར་བཏང་མ་སོང་ན་ད་གོ་རིམ་འདྲ་ཅིག་ཡོད་ར། ཁོ་རང་དང་པོ་ལོ་3་རི་མོ་བྲིས། དེ་ནས་ལོ་2་དེ་ཚོན་སྦྱངས། དེ་ནས་ཅིག་གོ་རིམ་འདྲ་ཅིག་ཡོད་ར། དེ་མེད་རྒྱུ་ཅིག་བྱས་ར། ཨ་ནི་ཁོ་རང་ཚོ་ཨིན་ཇི་དེ་ཚོ་ག་རེ་འདུག་ལབ་ན། ཐང་ག་དེ་ལ་ཁ་ལ་ཁོང་ཚོ་དབྱིངས་ཞུགས་འདུག་ཁ་སྤྱིར་བཏང་ཨར་ཊི་ལབ་འདུག་ང་ཚོ་ཨར་ཊི་ད་མི་སོ་སོ་རང་གི་ཊེ་ལེན་ཊི་ཅིག་ཡོད་ར། ཊེ་ལེན་ཊི་དེ་ལ་དཀའ་ལས་ག་ཚོད་རྒྱག་ནི་ག་ཚོད་མང་ང་དཀའ་ལས་རྒྱག་ན་དེ་ལ་ཁོང་ཚོ་གིས་རི་སི་པེག་མང་ང་བྱེད་འདུག་ཨ་ནི་ཐང་ག་དེ་ལས་སླ་པོ་མེད་རྒྱུ་ཡིན་པ། མེད། ཨ་ནི་ཁོ་རང་ཚོ་སྦྱང་འདོད་དཔེ་ཡོད་རྒྱུ་བྱས། ཨ་ནི་སྦྱང་ཡས་ཀྱི་ས་ཆ་དེ་མེད་རྒྱུ་བྱས། ཨིན་ཇི་ལ་ཟླ་བ་1་བསླབ་ཡས་འདྲའི་གོ་སྐབས་འདྲ་འདྲ་ཡོད་ར། ཁོ་རང་ཚོ་གིས་ད་ལྷ་བྲིས་ལབ་ན་ག་འདྲས་ཅིག་ཡིན་མིན་དེ་གོ་སྐབས་དེ་མེད་དུས། ཨ་ནི་འཚོལ་ས་མེད་དུས་ད་ང་རའི་སེམས་པ་ན་ད་ཨེ་འདྲས་བཙུགས་ན་བསམ་ནས་ཅིག་ཕན་གང་ཅིའི་ཐོག་ལ་ཕན་ཚང་མ་ལ་ཕན་ཞིག་ཐོགས་ན་བསམ་ནས་བརྗོད་ར། སོ་སོ་བོད་པ་ཞིག་ཡིན་ལབ་དགོས་རེད། ཨར་ཊི་བོད་པའི་ལྷ་བྲིས་ཅིག་ཡིན་ལབ་དུས་ད་ཅིག་སྟོན་ཡས་དེ་ཉག་མ་དེ་བྱེད་ར། ཅིག་མི་ལ་བཤད་བྱས་སེམས་ན་ཚོར་སྣང་འདྲ་ཞིག་སླེབས། དེ་བྱས་ནས་ནི་ང་སློབ་གྲྭ་དེ་དེ་བཙུགས་དགོས་ཡས་ཅིག་བྱེད་ར། ཁོ་རང་ཚོ་ཨིན་ཇི་དེ་ཚོ་ཡིན་ན་དོ་སྣང་དཔེ་འདུག་ཁ་ཅིག་ལབ་ན་ལས་སླ་པོ་མེད་དུས་དེ་ལ་དཀའ་ལས་ཅིག་སེམས་པ་དང་ཚང་མ་འཛུལ་ན་མ་གཞི་ཁོ་དེ་བྱེད་ཐུབ་མེད་བ། དེ་དམིགས་བསལ་ཞིག་མཐོང་ནས་སེམས་པ་ཡང་དེ་ནས་བྱེད་ག་འགྲོ་དུས་དང་སེམས་པ་དཔེ་འཛུལ་ནས་ཡར་ཅིག་འཛུལ་དུས་དང་བྲོ་བ་ཆུ་ལས་དེ་ཚོ་ཁོ་རང་ཚོ་ངས་དྲི་བ་གི་ད་རེས་ཉི་མ་འདི་ག་འདྲས་འགྲོ་ཟེར་འགྲོ་ལབ་དུས་དཔེ་སྐྱིད་པོ་འགྲོ་སོང་། དེ་ལ་དེ་ང་རང་ཡིན་ན་སེམས་པ་སྐྱིད་པོ་རེད་འདུག་ཁ་ཅིག་ན་སེམས་པ་དེ་ལ་སོ་སོ་དབྱིངས་དང་འཛུལ་ན་ཤེས་ཀྱི་རེད་ཟེར་བ། སེམས་པ་ཡང་དེ་ཅིག་བྱེད་ག་འགྲོ་དུས་དེ་ཁོ་ལ་མཐོང་ཡ་གང་ཡོད་མ་རེད། ཁོ་རི་མོ་ཅིག་སྟོན་པ་དབུ་ཅིག་ན་དབུ་དེ་མཐོང་དུས་མ་དེ་ཅིག་འཛུལ་ག་འགྲོ་ན་དབུ་དེ་གི་ད་ཅིག་མགོ་ནས་སྤྱན་དང་ཚང་མ་ག་ལ་དོན་དག་ཡོད་རྒྱུ། ཨེ་འདྲས་དེ་ཚོར་སྣང་ལུགས་ཅིག་ཡོད་ར། དེ་ལེགས་རེད། དེ་ག་ཨེ་འདྲས་བྱེད་དུས་ཁོ་ཚོ་དོ་སྣང་ཆེན་པོ་ཞུ་ལེགས་འདུག་དོ་སྣང་ཆེན་པོ་ལེགས་དུས་ནི་མི་ཨིན་ཇི་གཅིག་གིས་ནི་གཅིག་གིས་ནི་ཁོ་འདུག་སེ་གིས་ནི་ཡོད། ཁོ་རང་ཚོ་གྲོགས་པོ་གིས་ནི་གྲོགས་པོ་གིས་ནི་འདུག་སེ་ནི་ད་ལྟ་བར་དུ་ཚང་མ་ཨེ་འདྲས་བྱས་ནས་སླེབས་རྒྱུ་ཡིན་ར། ལགས། ནི་རབ་རྒྱས་ལགས་ལྟ་བུ་ཆ་མཚོན་པ་ན་ད་འདས་པའི་ལོ་མང་པོ་ཅིག་རིང་ག་ཐང་ག་དང་དེ་འདྲའི་རང་གང་དོ་སྣང་བྱེད་དུས་ཙམ་པ་ད་ད་ལྟའི་ཆ་ལ་ཡིན་ན་ཅིག་འབྲས་བུ་དེ་ག་ལ་གང་འཚམ་ཅིག་ཐོན་ཡོད་རེད། ཡིན་པས་ནས་ད་འདས་པའི་ལོ་དེ་ག་ལ་མར་ཕྱི་མིག་ལྟ་དུས་ཙམ་པ་ད་ཅིག་དམིགས་བསལ་གྱི་ད་ཐང་ག་སྦྱངས་པའི་བརྒྱུད་རིམ་ནང་ལ་དཀའ་ངལ་ཆེ་ཤོས་རུ་ད་ཁྱེད་རང་སྒེར་གྱི་ངོས་ལ་དཀའ་ངལ་ཆེ་ཤོས་རུ་ག་རེ་འཕྲད་སོང་། དཀའ་ངལ་ག་ལོ་ད་སྦྱང་དུས་ཙམ་པ་ང་ཁྱེད་དཀའ་ངལ་ནི་ཁྱེད་སྤྲད་མ་སོང་། ཨ་ནི་སློབ་གྲྭ་ད་སློབ་གྲྭ་ཐོན་ཐང་གའི་སློབ་གྲྭ་དེ་ཀོ་ལེཇ་དེ་མར་ཐོན་བྱེད་དུས་ད་ཕྱི་ལོགས་མི་མང་ག་ལ་དེ་མར་ཐོན་དུས་དེ་ག་ལ་ང་ག་ལ་དཀའ་ངལ་འདི་ད་ཁྱེད་སྤྲད་མ་སོང་། དགེ་རྒན་ཡག་པོ་ཞིག་རག་དུས་དགེ་རྒན་དེ་ད་གང་བསྡད་ས་ཟ་ས་ཚང་མ་རྒན་ལགས་ཡིས་སྤྲད་དགོས་རེད་འདུག་སྤྲད་དུས་བྱེད་དུས་ཨེ་འདྲའི་ག་ལ་ང་ད་གླ་ཆ་མ་སོང་ད་ཨེ་འདྲའི་ག་ལ་ང་ཁྱེད་བསམ་བློ་ཅི་བཏང་མེད། དགེ་རྒན་ཡག་པོ་ཞིག་རག་སོང་ཨ་བསམ་ནས་ཚོར་སྣང་བྱས། ད་ད་ལྟ་བར་དུ་ལོ་15་ཅིག་འདུག་བྱེད་དུས་དཀའ་ངལ་ཚོར་སྣང་བྱུང་བ་ས་སོ་སོ་དབྱིངས་ཡོད་ར། ག་རེ་ན་ད་འདི་ང་དང་འདྲ་བའི་མི་མང་པོ་ད་སྐད་གྲགས་ཆེན་པོ་འདི་ཚོ་དགེ་རྒན་གཅིག་བ་ལ་དེ་དུས་དཀའ་ལས་ཨེ་འདྲས་ཤིག་རྒྱག་ནས་ད་ལྟ་ཨེ་འདྲས་ཆགས་བསྡད་ཡོད་ར། འདི་བྱས་ད་ལྟ་ད་སློབ་གྲྭ་འདི་འགོ་གཅིག་བཙུགས་དུས་དེ་ལ་སོ་སོ་གི་མ་རྩ་དང་གད་སྐུ་ཅིག་མེད་དུས་འདི་ལ་ཨེ་འདྲས་ཏིས་ཅིག་དཀའ་ངལ་འདུག་ཁ་གླ་ཆ་སྤྲད་སོགས་པ་ད་ཨེ་འདྲས་ག་ལ་ཁ་ཅིག་ལ་སོ་སོ་མ་རྩ་དང་གད་སྐུ་ཅིག་མེད་དུས། མ་རྩ་འདི་ང་སྤྱིར་བཏང་སློབ་གྲྭ་འདི་བཙུགས་ཡས་དེ་ངས་ལོ་3་གྱི་ང་ཀོན་ཊེག་ཞིག་ལེན། ད་ཅིག་ངས་ངོ་ཤེས་པ་ས་ནས་ཆོས་ཚོགས་ཅིག་ངོ་ཤེས་པ་ཅིག་ང་རང་གི་ལྷ་བྲིས་འདི་ཚོ་མཐོང་རི་མོ་བྲིས་མཁན་ཚོ་མཐོང་དུས་ཁོ་རང་ངེད་ཀྱི་ད་ཐང་ག་དེ་ལ་ཁོ་རང་ཚོན་དང་གང་ཅི་དང་ཕི་ནི་ཤིང་ད་ དང་དེ་ཚོ་ཚང་མ་ག་ལ་ཁོ་རྣ་བ་འགྲོ། ཁོ་རང་གིས་ད་ང་ལ་ལོ་གསུམ་ག་ལ་ཀོན་ཊེག་འདྲ་ཞིག་ལེན་རེད། དེ་གི་ད་པེ་ཤ་དེ་ཨ་ནི་ངའི་གླ་ཆ་དང་ཁང་གླ་དང་དེ་ཚོ་ག་ལ་ང་དུ་སྐོར་ར་རྒྱག་དུས། ད་ལྟ་གི་ད་ལོག་ཌའུན་གི་ན་ཚ་འདི་གི་རྐྱེན་གྱིས་འདི་འདྲ་འདྲ་ཆགས་དུས་ད་ལས་ཀ་བྱེད་མཁན་དེ་ཚོ་འདུག་ཡོད་ར། ཁོང་ཚོ་ཁོ་རང་ཚོ་ལས་ཀ་ན་ཚ་འདི་གི་རྐྱེན་གྱིས་དུ་ཡོང་མ་ཐུབ། འདྲ་བྱས་འདྲ་གི་བར་ལ་ནི་ང་དུ་ཆགས་དུས། ལའོ། དེ་ནས་ང་ཚོས་གོ་ཡ་བྱས་པ་ཡིན་ན་ད་ལྟ་རབ་རྒྱས་ལགས་ཀྱིས་བཞེངས་བཞག་པའི་ཐང་ག་མང་པོ་ཅིག་ཚོང་གཉེར་གནང་གི་ཡོད་མ་རེད་གསུང་གི་འདུག་དེ་ག་འདྲས་འདྲ་ཅིག་ན། སྤྱི་བཏང་ཁ་ལ་ང་ཆུང་ཆུང་ད་ཁ་ལ་ང་ལྷ་བྲིས་འདི་སྦྱངས་ཚེ་སྡིག་པ་ཆེན་པོ་རེད། སྡིག་པ་ཆེན་པོ་རེད་ཞུ་ལེགས་འདུག་ར། ད་འདི་གོ་ད་ང་སྦྱངས་ཚེ་སྡིག་པ་དེ་ག་རེ་སྡིག་པ་ཡོད་ན་བསམ་ནས་ཚོར་སྣང་འདྲ་ཞིག་སླེབས་ཡོད། ཨ་ནི་ད་སྡིག་པ་དེ་ལ་ད་ང་ཚོ་ད་སོ་སོའི་གི་བོད་པའི་གི་ཁ་ལ་རིག་གཞུང་གི་ད་སྔོན་མ་གི་རིགས་ལ་སྐུ་བཙོང་ཡ་ཡོད་མ་རེད། ཐང་ག་བཙོང་ཡ་ཡོད་མ་རེད། སྤྱི་བཏང་བོད་ནང་ལ་སྔོན་མ་རིགས་ཀྱི་དེ་མ་བཙོང་ཡ་རིགས་ལ་ཡ་འདི་ཐང་ག་བཙོང་ཡ་རིགས་ཡ་འདི་ཡོད་མ་རེད། ད་སོ་སོ་ནང་ལ་ཅིག་བཞེངས་ག་འགྲོ་ན་ནང་འདི་གི་མི་ཚང་འདི་གི་ཅིག་སྨྱོན་པ་མ་སོང་ན་ཅིག་འདྲ་ཅིག་ཡོད་ར། ཁ་ཞལ་ལག་དང་བསྡད་ས་དང་དུ་ཚང་མ་འདི་ཕྱི་སྒོ་ལ་ཡ་འདུག་ཅིག་འདྲ་འདྲ་གོ་མྱོང་ར། ཨ་ནི་སྤྱི་བཏང་ང་སྔོན་མ་སློབ་གྲྭ་ག་དུ་མ་ཞིག་ཐོན་དུས་ཀོ་ལེཇ་ཐོན་དུས་དེ་དཔལ་འབྱོར་དེ་དཀའ་ངལ་དེ་ཚོ་ཐང་ག་ཞིག་བྲིས་ནས་བཙོང་ག་འགྲོ་དུས་མི་དང་ཐོན་དུས་མི་དང་ཅིག་སྐད་ཆ་བཤད་ད་དུ་ཅིག་སེམས་ལ་བདེ་བོ་མེད་རྒྱུ་རུ་ཅིག་ཚོར་སྣང་རུ་ཅིག་ངས་ཁ་ཅིག་བཙོང་གི་ཡོད་ན་བསམ་མ་རུ་ཅིག་ཡོད་ར། དེ་ངས་ཀྱི་སོ་སོ་གི་ད་ལས་ཀ་ཅིག་བྱེད་ནས་ཡོད་ཁ་ལོ་ད་ལས་ཀ་ཁོ་རང་ལ་ངས་ད་དགེ་རྒན་ཅིག་བ་ལ་ལས་ཀ་བྱེད་བསྡད་ན་ལྷོད་ལྷོད་ཚ་རུ་ཅིག་སེམས་པ་ན། ཅིག་སྐུ་བཙོང་ཅིག་ངས་བཙོང་གི་མེད་བསམ་པ་རུ་ཅིག་སྐུ་ཐང་ག་དེ་ཚོང་འབྲེལ་ག་ལ་རྒྱག་གི་མེད་བསམ་པ་རུ་ཅིག་དཔེ་སྐྱིད་པོ་འདུག་དེ་ནས་ང་ཤུགས་ཆེ་ད་ཨོ་ཊོ་དེ་ཁ་ལོ་མ་བཙོང་ཡ་དེ་ང་རྒྱུ་མཚན་དེ་ཁ་ལ་ན་ད་ཁ་ལོ་དེ་ལས་ཀ་མིའི་རང་བཞིན་ཨོ་ཊོ་སླེབས་ཡོང་གི་འདུག་སོ་སོ་ཁ་ཆེ་ན་ན་སོ་སོ་ཐང་ག་དེ་སྤུས་དག་པོ་ཅིག་ཡོད་ར། སོ་སོ་སེམས་པ་སྣང་དག་ནི་ལས་ཀ་བྱེད་བྱེད་དེ་ཅིག་ཕ་ཆོས་དེ་ང་ལ་ཐང་ག་ཅིག་ཨོ་ཊོ་སྤྲད་ག་ལས་ན་ཁོ་རང་ཡིན་ན་སེམས་གཏིང་གི་ད་ཐང་ག་དེ་དགོས་ར། འདི་དེ་ངེད་ཀྱིས་ང་ཁོ་ལ་ཐང་ག་བཞག་ན་ང་རང་བསོད་ནམས་ཆེན་པོ་ཅིག་ཡིན་བསམ་པའི་རོ་ཅིག་ཡོད། ཁོ་ཚོས་ད་འདི་ཐང་ག་དེ་ལ་ད་སྨོན་ལམ་མ་སོང་ན་ག་རེ་ན་སོ་སོ་ཅིག་བཏབ་དགོས་ར། དེ་བཏབ་དུས་འདི་ལ་རྩ་ཆེན་པོ་བརྩི་དགོས་ར། སོ་སོ་བཞེངས་རྒྱུ་དེ་ལ་རྩ་ཆེན་པོ་བརྩི་དུས་ད་འདི་དེ་གལ་ཆེན་པོ་ཅིག་དངོས་གནས་ཁོ་ར་འདི་ངེད་ཀྱིས་མ་བཙོང་བྱས་ངས་ད་ཚོང་དང་འདི་ག་ལ་མེད་པ་བྱས་སོ་སོ་རང་གི་ད་མི་གི་ཨོ་ཊོ་མི་གྲོངས་རྒྱུ་སོགས་པ་དང་མི་ན་ཚ་ན་བདེ་བ་སོགས་པ་དང་དེ་ཚང་མ་ག་ལ་འབྲེལ་བ་ཆགས་ཀྱི་འདུག་ཐང་ག་དེ་འབྲེལ་བ་ཆགས་དུས་ད་འདི་དེ་ནི་གཙོ་བོ་དེ་སེམས་པ་ག་ལ་ཆགས་ཀྱི་འདུག་སེམས་པ་ལ་ཆགས་དུས་སེམས་པ་དེ་ཀུན་སློང་གཙང་མ་ཅན་བྱས་ན་ཁོ་རང་བཞིན་གྱིས་ད་བསོད་ནམས་མ་སོང་ན་ཅིག་སླེབས་ཡོང་གི་འདུག་ཁོ་རང་མི་ཅིག་ཨོ་ཊོ་རེ་ང་རང་ཀོན་ཊེག་མེད་ན་ཨོ་ཊོ་རེ་འདུག་སོགས་པ་དང་ཅིག་སློབ་ཕྲུག་ནི་འདུག་སློབ་ཕྲུག་ད་མང་པོ་ཕྱི་རྒྱལ་སློབ་ཕྲུག་སླེབས་ཡོད་རེད། ཁོ་རང་ཚོ་བརྒྱུད་ནི་འདུག་སླེབས་ཡོང་ཡ་བྱོས་ར། ཨོ་ཊོ་དང་ཨེ་འདྲས་ག་ལ་འགྲོ་དུས་ན་ནི་སོ་སོ་བློ་བདེ་འདུག་ཁོ་ཚོ་ཁ་ཅིག་ནས་སོ་སོ་ཚོང་རྒྱག་དགོས་མ་རེད་ལ་དེ་བིས་ནེས་བྱེད་དགོས་མ་རེད། གལ་འབྲེལ་བ་ཅིག་སོ་སོ་རང་གི་མི་དོན་མི་གི་ཚུ་རེ་བ་ཞིག་བརྒྱབ་ནས་ང་ལ་ཐང་ག་ཞིག་བྲིས་རོགས་གྱིས། ང་ལ་འདི་ཞིག་བྲིས་རོགས་སྐེད་པ་ཞིག་བྲིས་རོགས་གྱིས། ང་མི་ཅིག་ན་བསྡད་འདུག་འདུག་བྲིས་རོགས་གྱིས་ལབ་དུས་སེམས་པ་ནི་དགའ་ཚོར་འདྲ་ཞིག་སླེབས་འདུག་དེ་གོ་སྐབས་འདི་འདྲ་བ་དེ། ཐང་ག་དེ་ལ་ཚད་ཅིག་ཡོད་རེད། གོང་ཚད་འདྲ་ཅིག་ཨིན་ཆི་15བྱེད་རྒྱུ་དེ་ལ་15000བྱས། ནི་ཨིན་ཆི་28བྱེད་རྒྱུ་དེ་ལ་350། ཁོ་རང་ཨིན་ཆི་སྐུ་བཞི་གསུམ་དེ་མ་བྱེད་ཐང་ག་ལ། ཚོན་གྱི་འགྲོ་སོང་གསེར་གྱི་འགྲོ་སོང་དེ་ཚོ་ཚང་མ་བསྡོམས། ཨེ་འདྲ་བྱས་ད་ཕ་ཚོ་དེ་ལ་བློ་བདེ་བོ་བྱས། སོ་སོ་ཡི་བློ་བདེ་བོ་བྱས། ཨེ་འདྲ་གཉིས་ཆ་ག་ལ་ད་ཡོད་པའི་བྱས། དེ་བྱེད་དུས་ནི་ང་རང་ལ་ཡིན་ནའི་དེ་མི་རང་བཞིན་གྱིས་ད་ཅིག་ཡོད་ར་ཅིག་སླེབས་ཡོང་གི་འདུག་ཨོ་ཊོ་མ་སོང་ན་ག་རེ་ན་མི་གཅིག་གཅིག་གཅིག་བརྒྱུད་ནས་གཅིག་གཅིག་གཅིག་བརྒྱུད་ནས་ཡོད་ར། ལའོ། དེ་ནས་རབ་རྒྱས་ལགས་མཐའ་མ་དེ་ང་འདི་བཀའ་འདྲི་ཅིག་ཞུ་གི་ཡིན། ད་ང་རང་ཚོ་བོད་ཕྱི་ནང་གཉིས་སུ་ཡོད་རྒྱུ་གི་ད་ད་ལྟ་ལྷ་བྲིས་སྒྱུ་རྩལ་བ་མང་པོ་ཅིག་གིས་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་ལྷ་བྲིས་དེ་སྲུང་སྐྱོབ་བྱས་ཐོག་ལ་འབད་བརྩོན་མང་པོ་ཞིག་བཏང་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་རབ་རྒྱས་ལགས་ཁྱེད་རང་གིས་ད་ལྟ་ཅིག་འདུག་ཟེར་དུས་ཙམ་པ་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ད་ལྟ་ལྷ་བྲིས་དེ་མ་འོངས་པ་ཅིག་སྲོལ་རྒྱུན་རང་ལ་གནས་ཀྱི་རེད་བསམ་གྱི་ཡོད་ན། ཡང་དེ་ལ་ཅིག་ག་རེ་དེང་དུས་ཀྱི་ཤན་འགྲོ་ཞུགས་བྱས་འགྱུར་བ་ཅིག་འགྲོ་གི་ཡོད་པ་གཟིགས་ཀྱི་ཡོད་ན། སྤྱིར་བཏང་ད་ག་རེ་བཙན་བྱོལ་ད་རྒྱ་གར་གྱི་བཙན་བྱོལ་ནང་ང་ཤུགས་ཆེ་འདི་འདི་བསམ་གྱི་འདུག་འགྱུར་བ་གང་འགྲོ་གི་རེད་བསམ་གྱི་མི་འདུག་སྤྱིར་བཏང་ང་ཚོའི་གི་སྔོན་མ་རིགས་ད་མི་ཐོག་སྔོན་མ་གི་ད་རིག་གཞུང་མ་སོང་ན་སྨན་བྲིས་འགྲོ་སྟངས་གཙང་བྲིས་ག་རེ་ནི་ཀརྨ་སྒར་བྲིས་ཁོ་རང་འགྲོ་སྟངས་འདི་གཞི་གསུམ་རང་འགྲོ་གི་རེད་བསམ་བཙན་བྱོལ་ནང་། ཕྱི་ལོགས་ཀྱི་ད་ཕྱིའི་རྒྱལ་ཁབ་དེ་མ་འགྲོ་ད་རྒྱ་གར་ཕྱི་ཨ་རི་དང་ཡོ་རོབ་ཁག་དང་དེ་མ་འགྲོ་ངེས་ད་དེ་ཚོ་གི་ལྷ་བྲིས་དེ་ཚོ་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ཁ་ཅིག་ནི་སྤྱི་ཚོགས་ཀྱི་ཨིན་ཝ་རོན་མེན་ཊི་གི་ཁོ་རང་དང་དེ་མི་དང་བསྟུན་ནས་ར། དེ་འདྲས་ཀྱི་ད་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ར། རྒྱ་གར་བཙན་བྱོལ་ནང་ལ་ང་སྤྱིར་བཏང་འགྱུར་བ་འགྲོ་གི་རེད་བསམ་གྱི་མི་འདུག་ཁ་ཅིག་ནི་སྤྱིར་བཏང་དགོན་པ་ཁག་དང་ནང་ད་ཆོས་ཚོགས་ག་རེ་མ་ཤུགས་ཆེ་ཅིག་རྒྱ་གར་ནང་བཙན་བྱོལ་ནང་ཡོད་དུས་འདི་འགྱུར་བ་འགྲོ་གི་རེད་བསམ་གྱི་མི་འདུག་ང་རང་འདི་འགྲོ་སྲིད་འདུག་ལགས་སོ། རབ་རྒྱས་ལགས། ཨ་ནི་ད་རེས་དུས་ཚོད་བཏོན་བྱས་ང་ཚོས་དེའི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དེང་སྐབས་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བའི་མཚམས་དེ་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་རང་ཁྱིམ་དུ་བཞུགས་ནས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་གནང་།